ཚོ་ཁམས་བཟང་། འདི་VOA་ཨ་རིའི་རླུང་འཕྲིན་ཁང་གི་དྲ་སྣང་གི་བོད་ཡིན། དྲ་སྣང་གི་བོད་ནི་བོད་དང་བོད་མི་ལ་འབྲེལ་བ་ཡོད་པའི་ད་ལྟའི་བརྡ་འཕྲིན་ཁྱབ་ཁོངས་ལ་ལྟ་ཉན་བྱེད་ས་དང་བོད་མིའི་སྐྱིད་སྡུག་མཉམ་མྱོང་བྱེད་ས་ཅིག་ཡིན། ང་དྲ་སྣང་གི་བོད་ཀྱི་ལེ་ཚན་གཙོ་སྐྱོང་བ་ཚེ་རིང་སྐྱིད་ཡིན། ཕྱིའི་རྒྱལ་ཁབ་ཁག་ཏུ་རྒྱ་ནག་གཞུང་ཚབ་ཁང་ཁག་ཏུ་བོད་པ་དང་འབྲེལ་བའི་བྱེད་སྒོ་སྤེལ་བའི་སྐབས་སུ། དེ་ཚོའི་ནང་དུ་བཙན་བྱོལ་པ་མང་པོ་ཅིག་མཉམ་ཞུགས་བྱེད་ཀྱི་ཡོད་པ་དེ་ལ་བརྟེན་ནས། དར་དམར་གོན་གྱིན་པའི་བཙན་བྱོལ་བ་ཞེས་པའི་བོད་ཡིག་གི་རྩོམ་ཡིག་ཅིག་ཉེ་བའི་ཆར་བོད་ཀྱི་དུས་བབ་ཀྱི་ནང་ལ་པར་སྐྲུན་བྱས་པ་མ་ཟད། དེའི་རྗེས་ནོར་ཝེ་རླུང་འཕྲིན་ཁང་གི་ངོས་ནས་རྒྱ་ཡིག་གི་ནང་བསྒྱུར་ཡོད་པ་སོགས་མཐོང་རྒྱུ་འདུག། རྩོམ་པ་པོ་དཔལ་ལྡན་སྐྱབས་ཞེས་པ་ཞིག་གིས་དར་དམར་གོན་གྱིན་པའི་བཙན་བྱོལ་བ་ཞེས་པའི་རྩོམ་འདིའི་ནང་དུ། བལ་ཡུལ་ནང་གི་བོད་མི་བཙན་བྱོལ་བ་ཚོས་མེས་རྒྱལ་གཅིག་གྱུར་དང་མི་རིགས་མཐུན་སྒྲིལ་ལ་ཞབས་འདེགས་སྒྲུབ་བཞིན་པ་རྒྱ་ནག་གཞུང་འབྲེལ་གྱི་ཐོག་ནས་དྲིལ་བསྒྲགས་ཤུགས་ཆེན་པོ་བྱས་པ་དེ་དང་འབྲེལ་བའི་ཐོག་ནས། རིམ་བཞིན་བོད་ནང་གི་སྐད་འཕྲིན་སོགས་སུ་བཙན་བྱོལ་བོད་མི་ཚོ་རྒྱ་ནག་གཞུང་ཚབ་ཀྱིས་གོ་སྒྲིག་བྱས་པའི་ལོ་སར་དུས་སྟོན་ལ་མཉམ་ཞུགས་བྱས་པའི་གནས་ཚུལ་སྤེལ་བཞིན་པ་དེ་ཚོ་མཐོང་བའི་སྐབས་སུ། ཁོང་རང་བཙན་བྱོལ་བ་ཅིག་གི་ངོས་ནས་ངོ་ཚ་བོ་བྱུང་ཡོད་པ་གི་སྐོར་དང་། དེ་ནས་གོང་ས་མཆོག་གིས་དབུ་ཁྲིད་པའི་བོད་མི་ཚོ་བཙན་བྱོལ་ལ་ཡོང་སྟངས་དང་། དེའི་རྗེས་རྒྱའི་མཐའ་སྲུང་དམག་གི་མེ་མདའི་འོག་ནས་ཉེན་ཁ་དང་དཀའ་སྡུག་བརྒལ་ནས་ཕྱིས་སུ་བཙན་བྱོལ་ལ་འབྱོར་བ་སོགས་ཚང་མ་རྒྱ་ནག་གཞུང་དང་མཉམ་དུ་གཞས་གཏོང་རྒྱུ་དང་ཞབས་བྲོ་འཁྲབ་རྒྱུའི་ཆེད་དུ་ཡིན་ནམ་ཞེས་བཙན་བྱོལ་པ་ཚོ་ལ་དྲི་བ་ཞིག་བཏང་འདུག། ཡང་རྩོམ་ཡིག་དེའི་ནང་དུ་བོད་ནང་གི་བོད་མི་ཚོ་རྒྱའི་དྲིལ་བསྒྲགས་དང་དྲག་གནོན་གྱི་འོག་ནས་ཤ་ས་རྐང་ལ་ཐུག་རུང་མགོ་མ་སྒུར་བར་གཉའ་མ་ཞུམ་པར་འགྱིངས་ནས་ཡོད་ཀྱང་། དེ་རིང་གི་བཙན་བྱོལ་དུ་རང་དབང་ལུང་པ་ནས་རང་འགུལ་གྱིས་རྒྱའི་དར་དམར་ལྷབ་ལྷུབ་ཏུ་གཡོ་བའི་རྒྱའི་གཞུང་ཚབ་ཏུ་འཛུམ་གྱི་ལེར་འཚང་ཁ་བྱེད་བཞིན་པ་འདི་ལ། བཙན་བྱོལ་གཞུང་མང་གཉིས་ཀས་ཛ་དྲག་གི་ཉེན་ཁ་ཞིག་ལ་བརྩིས་ཏེ་གདོང་ལེན་དང་དོ་སྣང་བྱེད་དགོས་པ་འབོད་སྐུལ་ཞུས་འདུག། ཧོང་ཀོང་གི་གློག་བརྙན་འཁྲབ་སྟོན་པ་ཀྲིན་ཙི་ཏན་ལ་ངོ་རྒོལ་བྱེད་མཁན་གྲྭ་མ་འབུམ་གཅིག་ལྷག་བརྒལ་ན་ཡང་ཨོ་སི་ཀ་གློག་བརྙན་དུས་སྟོན་གྱིས་ཁོ་བཀག་སྡོམ་བྱས་མེད་པར་མཉམ་ཞུགས་བྱེད་དུ་བཅུག་ཡོད་པ་རེད། ད་ག་ནང་བཞིན་གྱི་ཡུ་ཁུ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་ཡིས་ཨོ་སི་ཀ་གློག་བརྙན་དུས་སྟོན་གྱི་ཐོག་ལ་གདན་འདྲེན་ཞུ་རྒྱུའི་ལོ་གཉིས་ལ་རེ་བ་བརྒྱབ་ཡོད་ན་ཡང་དང་ལེན་བྱས་མི་འདུག། ད་ལོ་རྒྱ་ནག་དམར་ཤོག་ཚོགས་ཆེན་ལ་མཉམ་ཞུགས་བྱེད་མཁན་ཀྲིན་ཙི་ཏན་ཨོ་སི་ཀ་གློག་བརྙན་དུས་སྟོན་ལ་བཀག་སྡོམ་བྱེད་དགོས་ཞེས་གྲྭ་མ་འབུམ་གཅིག་དང་ཁྲི་གཅིག་ལྷག་གིས་མཚན་རྟགས་བཀོད་ཡོད། རྒྱ་ནག་གི་དྲུག་བཞིའི་སློབ་ཕྲུག་གི་དམངས་གཙོའི་ལས་འགུལ་སྣེ་ཁྲིད་མཁན་གཙོ་བོ་ཝང་ཏན་ལ་སོགས་པ་ཡང་གློག་བརྙན་དུས་སྟོན་གྱི་ས་གནས་སུ་སོང་ནས་ངོ་རྒོལ་བྱས་ཡོད་པ་རེད། དེ་བཞིན་ཡུ་ཁུ་རེན་སྲིད་འཛིན་ཛེ་ལན་སི་ཀིས་དེ་སྔོན་གློག་བརྙན་འཁྲབ་སྟོན་པ་ཞིག་ཡིན་པའི་ངོས་ནས་ཨོ་སི་ཀ་གློག་བརྙན་དུས་སྟོན་གྱི་ཐོག་ལ་འཁྲབ་སྟོན་གྱིས་ཡུ་ཁུ་རེན་གྱི་གནས་བབ་སྐོར་ལ་དོ་སྣང་འདྲེན་ཐབས་བྱས་པར་ལོ་གཉིས་ལ་རེ་བ་བརྒྱབ་ཡོད་ན་ཡང་ཨོ་སི་ཀ་གློག་བརྙན་དུས་སྟོན་གྱིས་གདན་འདྲེན་ཞུས་མེད་པ་རེད། ཡང་མ་ལེ་ཤི་ཡའི་གློག་བརྙན་འཁྲབ་སྟོན་པ་མེ་ཁལ་ཡོ་ལ་གློག་བརྙན་འཁྲབ་སྟོན་པ་ཡག་ཤོས་ཀྱི་བྱ་དགའ་ཐོབ་པ་ལ་རྒྱ་ནག་གཞུང་གི་དྲ་ལམ་དཔྱད་བརྗོད་པ་ཧུའུ་ཞི་ཅིན་གྱིས། དེ་ནི་རྒྱའི་རིག་གཞུང་ལ་ཐོབ་པའི་རྒྱལ་ཁ་ཞིག་ཡིན་ཚུལ་བསྒྲགས་པ་རེད། དེ་ལ་རྒྱལ་སྤྱིའི་དྲ་དམངས་ཀྱིས་དམངས་གཙོ་འཐབ་རྩོད་པ་དང་ནོ་སྦེལ་ཞི་བདེའི་གཟེངས་རྟགས་བཞེས་མཁན་ལྕམ་ཨང་སང་སུའུ་ཅི་གྱི་མི་ཚེའི་རྣམ་ཐར་གློག་བརྙན་འཁྲབ་སྟོན་པ་མེ་ཁལ་ཡོ་ཡི་གློག་བརྙན་རྣམས་རྒྱ་ནག་ནང་བཀག་སྡོམ་བྱས་ཡོད་པ་དེའི་སྐོར་ནས་ཧུའུ་ཞིན་ཅི་ལ་དོགས་འདྲི་བྱེད་བཞིན་པ་མཐོང་རྒྱུ་འདུག། རྒྱ་ནག་གཞུང་གིས་བོད་ཀྱི་རྩོམ་པ་པོ་ཟངས་དཀར་འཇམ་དབྱངས་ལགས་ཕྱི་ལོ་2020ལོའི་ཟླ་6པའི་ཚེས་4ཉིན་ལ་བཙན་ཁྲིད་བྱས་པ་ནས་འདས་པའི་ལོ་ངོ་གསུམ་ཙམ་ལ་ད་གནས་ཚུལ་ཤེས་རྟོགས་མེད་པར་ལྷག་ཡོད་པ་རེད། ད་ལྟ་ཁོང་ལ་དྲ་ལམ་དུ་བསྒྲགས་གཏམ་སྤེལ་བ་དང་རྒྱལ་ཁབ་ཁ་བྲལ་གཏོང་ཐབས་ཀྱི་བྱ་སྤྱོད་སྤེལ་བའི་ཉེས་མིང་གི་འོག་ནས་རྒྱ་ནག་གཞུང་གིས་ལོ་4ལ་བཙོན་འཇུག་ཁྲིམས་ཐག་བཅད་ཡོད་པ་མཐོང་རྒྱུ་འདུག། དེ་རིང་དྲ་སྣང་གི་བོད་ཀྱི་ཟངས་དཀར་འཇམ་དབྱངས་ལགས་ཀྱིས་དེ་སྔོན་རྩོམ་འབྲི་གནང་བ་ཁག་ཅིག་ལ་ང་ཚོས་མཉམ་དུ་ལྟ། ཟངས་དཀར་འཇམ་དབྱངས་ལགས་ཀྱི་རྩོམ་ཡིག་མང་པོ་གི་ནང་དུ་རྒྱ་ནག་གཞུང་གིས་བོད་ཀྱི་སྐད་ཡིག་ཉམས་མེད་དུ་གཏོང་གི་ཡོད་པ་དེ་ལ་ཁྲིམས་མཐུན་གྱི་ངང་ནས་གླེང་སློང་བྱས་ཡོད་པ་མ་ཟད། ཁོས་ངའི་ཕ་སྐད་ཕ་ཡིག་ཅེས་རྒྱ་སྐད་གཙོ་བོའི་སློབ་གསོའི་ལམ་ལུགས་ལ་བསམ་ཚུལ་བྲིས་ཡོད་པ་རེད། ཡང་ཁོང་གིས་བོད་མིའི་མཛེས་ཤོས་ལྟ་བ་དང་མི་རིགས་གཞན་འགྱུར་ཞེས་པའི་རྩོམ་ཡིག་ཅིག་བྲིས་ཡོད་པ་དེའི་ནང་དུ། མི་རིགས་གཞན་འགྱུར་ཟེར་ན་མི་རིགས་དེའི་རང་གི་ཐུན་མོང་མ་ཡིན་པའི་འདུ་ཤེས་ལ་མི་རིགས་གཞན་གྱི་མཛེས་ཤོས་ལྟ་བའི་འགྱུར་བ་ཐེབས་པ་དེ་ལ་མི་རིགས་གཞན་འགྱུར་ཟེར་ཞེས་དང་། དེ་མཚུངས་ཁོང་གིས་སྙན་ངག་བྲིས་ཡོད་པ་དེ་ཚོའི་ནང་དུ་དཔེར་ན་མཐོ་སྒང་གི་ཁ་བ་དང་ཙག་རླུང་གིས་གནང་བའི་ཤ་མདངས། འབྲུ་མར་དང་ཉི་འོད་ཀྱིས་འཚེ་བའི་འགྲམ་པ་འདི་དག་གིས་ང་དང་ཁྱེད་ཚོའི་ཕྱི་ལོགས་ཙམ་ཡང་མི་གཅིག་པ་བྱས་ཡོད། ཁྱེད་ཚོ་ཤ་མདངས་དཀར་ས་ནས་སྐྱིད་ལ་ངེད་ཅག་ཉི་མ་དང་ཁ་ཐག་ཉེ་ས་ནས་སྐྱིད་ལྟ་བུའི་ཟིན་ཐོ་མང་པོ་ཅིག་སྤེལ་ཡོད་པ་མཐོང་རྒྱུ་འདུག། གསུམ་བཅུའི་དུས་དྲན་གྱི་ཉིན་ལ་འཛམ་གླིང་ས་ཆ་གང་ས་ནས་བོད་མི་ཚོས་ངོ་རྒོལ་སྐད་འབོད་ཀྱི་པར་དང་གནས་ཚུལ་གང་བྱུང་བ་དེ་ཚོ་དྲ་ལམ་དུ་བཀྲམ་ཡོད་པ་མཐོང་རྒྱུ་འདུག། དེའི་ནང་ནས་དོ་སྣང་བྱུང་བ་གཅིག་ལ་ཆི་ཁ་གོ་ནས་བོད་རིགས་སྤྱི་མཐུན་ཚོགས་པ་གི་ངོས་ནས་གནས་ཚུལ་གཅིག་སྤེལ་ཡོད་པ་དེའི་ནང་དུ་ཁོ་ཚོའི་ས་གནས་ཀྱི་བུ་བསྟན་འཛིན་འཕྲིན་ལས་ཀྱིས་གསུམ་བཅུའི་དུས་དྲན་གྱི་ཉིན་ལ་Old Orchard Junior་ཞེས་པ་གི་སློབ་གྲྭ་དེའི་ནང་དུ་རིག་གཞུང་དུས་སྟོན་གྱི་ཐོག་ལ་བོད་པའི་རྒྱལ་དར་དགོས་པ་གི་དགོས་འདུན་བཏོན་པ་དེ་ལ་ལེགས་འགྲུབ་བྱུང་ཡོད་པ་གི་སྐོར་གྱི་གནས་ཚུལ་གཅིག་སྤེལ་འདུག། དྲ་སྣང་གི་བོད་ཀྱིས་ཕུ་བསྟན་འཛིན་འཕྲིན་ལས་དང་ཁོང་གི་ཕ་ཟླ་བ་ཆོས་གྲགས་གཉིས་ལ་འབྲེལ་བ་ཞུས་ཏེ་དྲ་སྣང་གི་བོད་ལ་དེའི་བརྒྱུད་རིམ་གྱི་སྐོར་ལ་ངོ་སྤྲོད་ཅིག་གནང་རོགས་ཞུས་ཡོད། ང་དང་པཱ་ལགས་ང་ཚོ་ནང་མི་ཚང་མ་སློབ་གྲྭ་ནང་སྡོད་ཡིན་པ། ང་ལྟ་ཡིན་པ། འཛམ་བུ་གླིང་གི་ཁ་ཤས་རྒྱལ་དར་ཚང་མ་འདུག། ཡིན་ན་བོད་ཁ་ཤས་མི་འདུག། ང་principal་ལ་སྐད་ཆ་བཤད་དོན་ཡིན། ང་ཚོ་བོད་རྒྱལ་དར་བླུག་ཡ་ལ་འགྲིག་རེད་ལབ་ཡིན་པ། ཨ་ནི་ཁོ་board member་མཉམ་དུ་སྐད་ཆ་བཤད་དགོས་འདུག། ཨ་ནི་ང་ཚོ་ བོར་ཌི་མེམ་བར་འགྲིག་གི་རེད་ལབ་ན་ང་ཚོ་བླུག་དགོས་ལབ། ཨ་ནི་ཁོ་བོར་ཌི་མེམ་བར་ཡིན་ནི་ཡིན་ལབ། ཨ་ནི་ང་ཚོ་བོད་རྒྱལ་དར་ཨེ་ནི་ཐོག་བཞག་རེད། དཔེ་ཡག་ཏུ་ཚེ་སྐུར་ཅག་ཐུགས་རྗེ་གནང་། ཨ་ནི་ད་བས་དེ་ཉིན་ཀ་ཕྱི་ཟླ་3་པའི་ཏ་རིག་30་ཚེས་རེ་ཁྱེར་བ་ཡིན་ཙང་ང་ཚོ་ཨམ་བ་ནང་ལ་བོད་རྒྱལ་དར་འཁྱེར་དུས། ཨ་ནི་ཁོ་རང་ཚོ་གི་ས་ཆ་བཟོས་ནས་དེ་ཉིན་ཀ་ང་ཚོ་བོད་རྒྱལ་དར་ཡར་བཀྲམ་འདྲ་བྱས་ནས་དཔེ་ཡག་པོ་བྱུང་སོང་། རྗེས་ལ་མཛད་སྒོ་ཚང་མ་ཚར་ནས་པིན་སི་པལ་ཁོ་རང་ང་ཚོ་རྩར་ཚུར་ཕེབས་ནས་ཨ་ནི་ད་རིང་ནས་བཟུང་སློབ་གྲྭ་གི་རྒྱལ་ཁབ་གཞན་པའི་དར་ཆ་མཉམ་དུ་ཨ་ནི་བོད་རྒྱལ་དར་འདྲ་ཡར་སྒྲིག་གཤོམ་བྱས། གཏན་འཁེལ་སུ་བྱས་ནས་འདི་གསུང་གི་འདུག་བྱས་ཙང་དེ་ཕྱོགས་གཅིག་ནས་ཨ་ནི་གཏམ་བཟང་ཅིག་རེད་བསམ་གྱི་འདུག་ཨ་ནི་སྤུ་གུ་ཁོ་རང་ཚོ་ད་ལྟ་གི་ལོ་ཚོད་འདྲ་བོ་ཅིག་གིས་ཨ་ནི་འདི་བྱས་ནས་ཅིག་བོད་དོན་ཐོག་ལ་དོ་སྣང་དང་སེམས་ཁུར་བྱེད་དུས་ཙང་ང་ཚོ་དགའ་སྤོབས་འོས་ཅིག་རེད་བསམ་གྱི་འདུག་ད་ག་ནང་བཞིན་ཁོ་དང་ཁོ་རང་འདྲ་བའི་སྤུ་གུ་གཞན་ཚང་མ་གིས་སོ་སོ་སོའི་ས་གནས་ཀྱི་སློབ་གྲྭའི་ནང་ལ་འདི་འདྲ་བྱེད་ཐུབ་ན་ཨ་ནི་དངོས་གནས་དྲང་གནས་མང་གཙོ་དཔེ་མ་སྲིད་པའི་གཏམ་བཟང་ཞིག་རེད་བསམ་གྱི་འདུག་འདི་བྱས་ནས་ཞུ་གི་ཡོད། ཆི་ཀ་གོ་ས་གནས་འདི་ནས་དེ་སྔོན་ཡིན་ན་ཡང་བུ་མོ་ལོ་ན་6་ལ་སོན་པ་བསྟན་འཛིན་ནོར་སྒྲོན་ལགས་ཀྱིས་སློབ་གྲྭ་ཆུང་བ་གི་ནང་དུ་རྒྱལ་དར་གི་ནང་ལ་བོད་པའི་རྒྱལ་དར་དགོས་པ་དགོས་འདུན་བཏོན་པ་དེ་ལ་སློབ་གྲྭའི་ངོས་ནས་ངོས་ལེན་བྱས་ཡོད་པ་མ་ཟད། སློབ་གྲྭའི་སློབ་སྤྱི་གི་ངོས་ནས་ཀྱང་བུ་མོ་བསྟན་འཛིན་ནོར་སྒྲོན་ལགས་ཀྱི་སྙིང་སྟོབས་ལ་རྗེས་སུ་ཡི་རངས་དང་རྒྱབ་སྐྱོར་གྱི་ཐོག་ནས་ཡི་གེ་གཅིག་བྲིས་ཡོད་པ་ཡང་མཐོང་རྒྱུ་ཡོད་པ་རེད། དེ་ནས་ཡང་ང་ཚོ་བརྙན་པར་ལ་ལྟ་བའི་དུས་ཚོད་དེ་ལ་སླེབས་སོང་། དེ་རིང་ང་ཚོས་བོད་ནང་ནས་གཞས་གསར་དུ་བཏང་བ་འཛམ་གླིང་གི་རྒྱན་ཞེས་པ་ཞིག་ཡོད་པ་དེ་ལ་མཉམ་དུ་ཉན་ཞོར་དྲ་སྣང་གི་བོད་འདི་ནས་མཇུག་བསྡོམས་ཞུ་གི་ཡིན། ལས་རིམ་ལ་གསན་གཟིགས་གནང་བར་བཀའ་དྲིན་ཆེ་ཞུ་རྒྱུ་དང་ང་ཚོ་ལེ་ཚན་རྗེས་མའི་ནང་བསྐྱར་དུ་མཇལ་ཡོང་། འཛམ་བུ་གླིང་ལ་ནོར་བུ་མི་འདུག་མ་ཨེ་ལ་སོ། འཛམ་བུ་གླིང་ལ་ནོར་བུ་མི་འདུག་མ་ཨེ་ལ་སོ། ལྷ་ས་པོ་ཏ་ལ་རུ་ནོར་བུ་མི་འདུག་མ་ཨེ་ལ་སོ། མ་ཨེ་སོ། འཛམ་གླིང་གསེར་མདོག་ཅན་གྱི་ནོར་བུ་མིན་ན་ཁ་ཁ་ཨེ་ལ་ཁ་ལ། གངས་ཅན་བོད་ལ་ནོར་བུ་མི་འདུག་མ་ཨེ་ལ་སོ། གངས་ཅན་བོད་ལ་ནོར་བུ་མི་འདུག་མ་ཨེ་ལ་སོ། ལྷ་ས་སྐོར་ནང་དུ་ནོར་བུ་མི་འདུག་མ་ཨེ་ལ་སོ། ཇོ་ཤཱཀ་ཡིད་བཞིན་ནོར་བུ་ནོར་བུ་མིན་ན་ཁ་ཁ་ཨེ་ལ་རེ། ཇོ་ཤཱཀ་ཡིད་བཞིན་ནོར་བུ་ནོར་བུ་